ཡ་ད་རྣམ་རྒྱལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ག་འགྲོ་བར་ང་ཚོ། ད་དེ་རིང་ང་ཚོའི་གི་ད་དབྱར་ཁ་གི་ཡོད་ནི་མེད་ནི་ང་ཚོའི་གི་ཡང་། ཏིས་གོ་ད་རྣམ་རྒྱལ་ཏིས་གོ་ད། ད་ཕ་སི་གི་དང་པོ་དུག་ལོག་སྟེར་ད་ཕ་སི་གི། དེ་རིང་རྣམ་རྒྱལ་གི་ཌེ་རེ་སི་དེ་སྨྱོན་པ་རེད་ལེ་ཡིན་ད་སྐོར་ར་ཅིག་རྒྱག་ད་ཁྱོད་རྟག་པར་སྐོར་ར་རེད་དོ་གང་། ཡ་ད་ང་ལ་ང་ལ། ང་ལ་ང་ལ། ད་ཀེམ་ར་ཚུར་ཨེ་འདྲ་ཅིག་ཨེ་འདྲ་ཅིག་ཅིག་ཡ། ང་དེ། ད་འགྲོ། ཨ་ནི་ད་ད་ལྟ་རང་། རྣམ་རྒྱལ་ང་གཉིས་འགྲོ་བ་ཅིག་ན། དེ་རིང་རྣམ་རྒྱལ་གུང་སེང་རེད། ཨ་ནི་ང་ཚོ་བ་ཚ་འགྲོ་གི་ཡོད་ད། ཚ་འགྲོ་གི་ཡོད་ལ་ཨེ་མ་རེད་ལེ། ཨ་རེད། ལ་རུ་ཅིག་ལ་རུ་ལ་རུ་ཅིག་རོ། ཏེང་གི་ཏེང་གི་བྱེད་དགོས། ཨ་རྣམ་རྒྱལ། མེ་ཏོག་ཤ་རའི་སི་ཊར་ཊི་བྱེད་ས་འདུག་ཨ་ང་ཚོ་དེ་ལ། ད་དེ་ང་ཚོ་དེ་ནང་ལ་ཡ་མེ་ཏོག་ཤ་རའི། ད་ང་ཚོ་འགྲམ་དེ་དེ། མེ་ཏོག་དེ་ཉི་མ་ཁ་ཤས་ཤིག་གི་མེ་ཏོག་རེད་དེ། རེད། ཨ་མོ་ར་མ་བབ་རོང་ར་ཨ་མོ་ར། ག་འདྲ་སྙིང་རྗེ་མོ་ད། སེམས་པ་ཁ་ཏིང་བཟོ་དོ་དེ་དང་པོ། མེ་རྗེས་མེ་ཏོག་པོ་ར་ཤི་འགྲོ་དོ་དེ། རྣམ་རྒྱལ་ལག་པ་འཆང་ན་ང་སྙོབ་ཀྱི་མི་འདུག་ཁ་ཚ་ནི། དེ། ཏིས་ཀི་ད་འོ་དེ་དེ་ད། དེ་ང་སྙོབ་ཀྱི་མི་འདུག་ནམ་རྒྱུན་ད་ང་སྙོབ་སི་ཀ་མ་ཅིག་གོ། ཁྱོད་སྙོབ་སི། རྣམ་རྒྱལ་རྣམ་རྒྱལ་ཀ་མ་ཅིག་གོ་ང་གཉིས་མཉམ་དུ། ཡ་ཡ། ཁྱོད་ཟ། ཁྱོད་འཇུ་དང་ག་མེད་འགྲིག་གོ་ང་འཇུ་མ། ཡ་འོ་པར་རྒྱག་ཡིན་ད་ར་རྣམ་རྒྱལ་ང་གཉིས་འགྲོ་བི་ཌིའོ་ངའི་མོ་བའིལ་ལ་ཡིན་ཅིག་སི་ཀི་རིན་སྒང་ལ་ཊཆ་བྱེད་ཡིན་ཟེར་ར། ཀེམ་ར་བི་ཌིའོ་པོ་སི་ཊི་བྱས་དི་མག་ཁ་རབ། བི་ཌིའོ་ཡག་པོ་ནི་བཟོས་འདི་ར་མོ་པོ་སི་ཊི་བྱེད་དོ་ཡོད་མ་རེད་ད་བཟོ་ཚར་ཡང་། ད་ཡ་གོ་རྣམ་རྒྱལ་དེ་ཀྱི་མར་མེ་ཏོག་ཅིག་ལས། ཀྱི་མར་བཟོ་ཡ་ཡིན་པ་གོ་ནི། མར་ཕབ་ཀྱི་འགྲོ་ད་ཕབ་ཀྱི་དེ་ཉེའུ་དེ་ཡང་ངའི་གདོང་པ་སྙོབ་སར། ཞེ་བ་ང་གདོང་པ་སྙོབ་ས་མར། རྣམ་རྒྱལ་ང་ཧའི་ཊི་རིང་པོ་ར་ཨེ་འདྲ་ཆུང་ཆུང་ཡོད་མ་ར། ཡོད་མ་རེད། ལོ་ག་ཚོད་ཟེར་རེད་སྤུ་གུ་ཆུང་ཆུང་ནི་ཟེར་ན། ཁྱོད་ཨེ། སྤུ་གུ་ཆུང་ཆུང་ཟེར་ན་ལོ་13 14ཡན་འདབ་ཡིན་གྱི་རེད་པས། པར་པར་ཡ་པར་ཡ་པར། 13 14ལ་ནི་ག་ལ་རག་གོ། ད་དེ་དེ། དེ་མ་རེད་རྣམ་རྒྱལ་ཕ་གི་དུ། ཕ་གི་མང་པོ་དུ། མང་པོ་ག་ཡ་གཅིག་པོ་ཉོ་འོ་ར་དེ་ནི། ཡ། མོ་དུག་ལོག་ 13 14ཁ་ཅིག་ནི་རེད་ལ་ད་ཉེ་ལ་ཡར། 13 14ཉེ་ཁ་ཅིག་ལ་ལ་ན། མོ་གི་དུག་ལོག་པོ་ར་ཡ། ཡུ་ནི་ཀུ་ལོ་ནི་ར་འོར་ཚང་མ། གོ་དུང་ནི་ཟི་པོ་ར། ཁྱེད་རང་ར་འོར་ལ་དང་ད་ར་ཕི་རི་ར་གི་ཡོད་འགྲོ་ལ་ཡོད། ཕི་རི་ད་ར་འོ་མ་རེད་ཡིན་ནའི། པེ་ཤ་སྤྲད་འོར། ཚེ་རིང་གི་ཧའི་ཊི་ར་ཡོད་ནི་ཡུ་ནི་ཀུ་ལོ་ལ་རུ་རུ་བྱེད་ཀུ་བྱེད། ལོ་13 14ག་ཅིག་དུག་ལོག་ཅིག་ཡ་འོ་དེ་མང་ཅིག་ངས་ཇོ་དེ་རེད་ཅམ་མོ། གོ་དུང་ད་དེ་ཚོ་ཡོད་ར། ལོ་13 14ག་ཅིག་གོང་གི་ཡ་ཡོད་དེའུ་འདུག་རྒྱག་པ་ཡིན་ན་ཏག་ཏག་བྱེད་ཀྱི་འདུག་ད། ད་མི་འདུག་རྣམ་རྒྱལ་མེ་ཏོག་ས་ཡ་ཡི་གི་དུ་བྱོས། ད་དེ་ནི་ཕར་འགྲོ་ཞོ་ལོ་ང་གཉིས་དེ་རིང་། ཨོ་ཁེ། སི་ཀི་རིན་གཙང་མ་བཟོས་མི་འདུག་ད་ཅི་ངས་ཀེམ་ར་མདུན་དུ་སྨུག་པ་འདྲ་བོ་བསྡད་དོ། ཡ། ད་ཐེངས་མི་འདུག་དེ་གཉིས་འགྲོ་ཞིག་དང་། ཨེ་བརྩེ་བ་མ་ཤི། ཡ་ཡག་པོ་ཅིག་དེ་ཚུགས་ཀྱི་ཞིག་དང་ག་ཅིག་ཁྱོད་ག་རེ་ནག་རི་ནག་རི་དེ། རྣམ་རྒྱལ་ངེད་ལ་ཤམ་ཐོ་ག་རེ་ཁྱོད་ནག་པོ་རེད་དོ། ང་ཉི་མ་འགྲོ་མ་འགྲིམ་ན་འགྲོ་ར་འོ་དེ་ཚུར་ཤོད་ད། ཡ། ག་རེ་ཁྱོད་ནག་པོ་ནག་པོ་དེ་ཡོད་དོ་ང་ཧེ་ཀའོ་ད། ཁྱོད་ཀའོ་ཡོད་ཤེས་ཤེས་རོ་ཡ། ཨ་ཚེ་སྐྱེབ་ག་རེ། འོ་ཁྲིས། ཨོ་ད་མོམ་པ་ན་སླེབས་པ་ད་ལམ་སང་ང་གཉིས་ཕ་མ་སི་ཅིག་འགྲོ་བཞིན་པ་རྣམ་རྒྱལ་པཱ་ལགས་ལ་མིག་གི་སྨན་ཉོ་ག་འགྲོ་ཡིན་པ། Stop. ཨ་རྣམ་རྒྱལ་ག་ལེ་དེ་ད། ད་ང་ཚོ་དབྱར་ཁ་གི་ཡོད་ནས་མིན་ནས་དེ། ད་ཕ་ཅིག་ལྟ་ད་ལ་ད། དེ་མེ་ལ་ཚུགས་ཚ་རེད་ལེ་ཅེ་ག་ད་ནི། ད་ནི་རྩ་བདུན་ནི་ཚོད་རེད་ལེ་ཅེ། ད་དེ་མེ་ལ་ལེ་ཡོད། शुरू हो गया ले हमारा मेला। རྣམ་རྒྱལ་ཤོད་ད། རྣམ་རྒྱལ་མར་ག་དུས་ལ་བེག་ལ་ཅིག་ཁྱེར་ར་ཅེ་ཀིང་ཡོད་ར་ཁོ་ལ། ད་ད་ནི་སྟོང་པ་སྟོང་རྒྱལ་ཞིག་དེ་ལ་གང་ཚ་ར། དེ་ཅི་ནི་ས་ཆི་འདུག་ར། ད་ཉི་མ་ཁ་ཤས་ཅི་ནི་ར་སྨྱོན་པ་འགྲོ་ལི། ད་དེ་ཅིག་སི་ད། སྒོར་མོ་གཉིས་སྒོར་མོ་གཉིས། སྒོར་མོ་གཅིག་སྒོར་མོ་གཉིས་ད་ནི་སྟོང་པ་སྟོང་རྒྱལ་ར་ད། དུས་ཚོད་ཅིག་ཨེ་འདྲ་ལི་ར་དེ་ན་གོམ་པ་རྒྱག་དེ་ས་ཆ་རག་མ། ཞེ་ན་ཡོད། ད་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 སྟོང་པ་སྟོང་རྒྱལ་ད། དེ་ཚོ་ཅིག་ལས་འདི་གང་ཚ་ཕུག་བྱས། ལབ་མ་ཤིན། ལབ་མ་ཤིན། ད་མོ་ད་ད་སྟོང་པར་ཤ་དེ་ཚོ་ཅིག་ཡོད་ད། མཉམ་པོ་འགྲོ་ཚང་ག་གས་ཅིག་ ད། ད་འདི་གང་ཚར་ད་དཀོན་མཆོག་ད་སྟོང་པོ་སྟོང་གར་ད། ཨ་ཆུ་དེ་ཕུཊ་བོལ་རྩེ་ས། པ་ལ་ནེཊ་ཕུཊ་ལེན་ཅིག་འདུག་ད་དེ་ནམ་རྒྱུན་ང་གཉིས་ཨ་མ་དགའ་ཅིག་ལོང་འཆམ། རྟ་རྒྱུག་ཡ་དེ། རྟ་རྒྱུག་ཡ། བོལ་ག་ཚོད་བླུག་གི་ར་དེ་གམ་རྟ་ཇོ་ག་རྒྱུག་གི། དེ་རིང་སྟོང་པ་ཞིག་ནམ་རྒྱུན། དེ་རིང་ཡོད་མ་རྟ་འགྲོ་འགྲོ། འཚང་ཁ་ཚ་བོ་ག་ཚེ། ད་ངེད་ཀྱི་ཚོང་ཁང་འདི་ལ་ཁྱེར་འགྲོ་གོ་ར་ད་ཁྱེད་ཚོ། ཕ་གི་གེམ་རྩེ་སི་ཊར། དེ་ནི་ནི་ལེ་ནི་ནི་ལ་ཡི་ར། དེ་ཡག་པོ་རང་ཡོད་མ་རེད་རྔན་པ་ར་རྣམས་ཀྱི། ནི་ནི་གི་རྔན་པ་ཡག་པོ་ཡོད་མ་རེད། ཡག་ཤོས་དེ་ང་ཚོ་རྩེ་ས་དེ་རེད། ཨའོ་དེ་རྣམས་ཀྱི། དེ་འོ་ཙུ། འདི་གསར་པ་རེད་ཤག་རྣམས་ཀྱི་དེ། ཀི་བབ་ཚོང་ཁང་ར། འདི་གསར་པ་རེད་ཤག་འདི་ཡོད་རེད་ཉི་མ། ཨ་འགྲོ་ལ་འགྲོ་ཆེན་པོ། འདི་ཡང་ང་ཚོ་དིང་འདི་མིའུ་ཟིག་ག་ཅིག་གཡུག་ཡ་དེ། འདི་འདུག་ར། ཀྲེ་ཟི་མའུ་སི། འདི་པ་རུ་ནས་འགྲོ་ཡ་ང་ཚོ་རང་ཚོ་ཡོད་ན་ནི། དེ་ལ་འདི་འདུག་ཀྲེ་ཟི་ཕེ་བྷི་རིག་ལ་ཞིག་ན་མ་མ་མ་གི་ཐུང་ད་ང་ཚོ་ཞིག་དེ་རེད་པ་ཅིང་ཀོ་ལ་ནི་ཡོད། འདི་ཀྲེ་ཟི་མའུ་སི། ཡག་པོ་རང་ཅག་འདུག་ཨ་ནི་ཧོ། ཞེ་ན་ཚོ་ར་བ་འདི་ད་ཨ་མ་སྙིང་མ་དོན་འགྲོ་ཅིག་སྙིང་གློ་བ་མཆིན་པ་ཚང་མ་དགུ་ཆ་དང་འདི་ད་ཡོད་ཞེ་ན་ཚོ། ཉི་མ་ང་འདི་རྩེར་ཟེར་ར། དོ་དོན་འགྲོ་ཅིག་རྣམ་རྒྱལ་འདི་ན་སྙིང་རྗེ། ཅིག་ཁ་ཕེ་དེ་ཞུ་བ། ད་དེ་ནི་འབྲུག་དང་ང་ཚོ་ཨེ་འདྲ་རྩེད་མོ་རྩེ་འགྲོ་ཅི་ད་ཀོ་ཡིན་ག་ཅི་དེ་རྩེ་དེ་ར་མང་ཆེ་བ་འགྲོ་ཅི་ར་མ་བིན་འགྲོ་ཅི་རེད། ཅ་ལག་དེ་ཚོ་ཡ་ཚང་མ་མ་བིན་ཚ་ཏོ་ཡག་ཤོས་དེ་རེད་ཤག་ད་སྔོན་མ་ཡིན་ན་རྣམ་རྒྱལ་ང་གཉིས་མེ་ཚོང་གི་ནང་གི་ཅ་ལག་ཚང་མ་ར་ཡ་ཅོ་ར་རྣམ་རྒྱལ་ཐོན་དུ་ནེད་སའི་ཀལ་ཐབ་ཆས་ཚང་མ་དེ་ནི་ར་ར་རྣམ་རྒྱལ། ཁྲག་ཁྲག་བེད་སྤྱོད་བཏང་ར་ང་ཚོ། ཡ་ད་ལས་དེ་ལ་ར་ཅ་ལག་མང་ཆེ་དངོས་གནས་འགྲོ་ཆེ་དེ་མིག་དེ་ཚོ་རྫུན་མ་རྩེད་མོ་དེ་མ་བི་སི་ཀེམ་འགྲོ་མ་རེད། ད་ལས་ད། ལས་སོ་ལེ། ལས་སོ་ལས་སོ། ཀ་སི་ནོ་ལས་སོ་ལེ། པ་ཅིང་ཀོ་རེ་ལེ། Back, back to channel. རྣམ་རྒྱལ་དེ་དེ་དེ་ཡག་པོ་འདུག་དེ་རྩེ་བོ་ལོ། Bonjour. Oui, oui, ça va bien. Oui. ད་དེ་རྩེ་ག་ལེ་རེད་ང་ཚོ། གཅིག་རེད་ལེ་ཆེ། དེ་རེད་ལེ། ཨ་ཧ། དེ། ངེད་ཀྱི་ཕེ་ཝ་རི་ཊི་ཅིག་དེ་ལ། དེ་ལ་ར། ཨ་ཀེ་སའུ་སི། པེ་ཤ་འཇུ་ཡས་དེ་མི་འདུག་ད་ཁ་ཐུག་བར་དེ་འདྲ་ཞིག་གེམ་རྩེ་ཆེན་པོ་སའུ་སི་ཞིག་གི་ཝའོ། ཨ་དེ་དང་པེ་ཤ་འཇུ་ཡས། འདི་རེད་པེ་ཤ་གནམ་ལ་འཕེར་ཡས་དེ། ཆེན་པོ་ད་ལོའི་ཏིས་འདི་ག་སོས་ཤིག་རྐང་པ་པགས་ལ་བསྡད་རྣམ་རྒྱལ་འདི་རང་གི་རྟག་པའི་འདི་ད་ལྟ་བརྙན་པ་ང་ཚོ་མང་པོ་འདུག་ད། དེ་ལས་བླུག་སྟངས་ཡོད་ར། ག་ལེ་ག་ལེ་བླུག་ར་འདུག་ག་ཡོད་ར་ཨེ་འདྲ་བླུག་གོ། ད། དེ་དེ་ཨོ་ང་ཚོ་ར་ཟེར། དེ་ལ་བོ་ནུ་སི་ལབ་ར་དེ་one two three ནེམ་གོ་ད་50་ར་སམ་གྱི། ལག་པ་དེ་འདྲའི་དཀའ་ལས་རྒྱག་ར་དེ་གཅིག་ར་དེ་མིག་གཅིག་ད་བཏགས་པ་རེད་དེ་རེད་མི་འདུག་ར་རྣམས་ཀྱི། འདི་ནང་ལ་ཡི་བརྙན་པ་མང་པོ་འདུག་ལ་ར་སྤུ་གུ་ར་སོ། ཨོ་ཧོ་ཧོ་ལ་རྣམས་ཀྱི་དེ་མིག་གཅིག་བཏགས་འདུག་ད། Le plus grand. Allez, là, c'est lui et le temps, je vous donne. ཡ་ཀོན་ཛ། ང་བན་གྱི་ཚེ་འདི་ར་ཀོན་ཛ་ཟེར་འགྲོ་བཞིན། ངས་ཇི་ལྟར་འགྲོ་གི་ཁོ་རང་མི་འདུག་ཙང་། དུ་མ་ཡིན་ཟེར་གི། དེ་རིང་ངས་ཅིག་འགྲོ་མི་འདུག་ནམ་འདུག་འདི་ལབ་མ་ཤིན་རེད་ད་ལབ་མ་ཤིན་རེད། ད་འདི་ད་ག་སེ་ང་ཚོ་ལབ་མ་ཤིན་ནང་ལ་རྩེ་ཡིན་པ་ཡ། ལབ་མ་ཤིན་ལ་པོ་ཨེ་འདྲ་ཡག་པོ་འདུག་ར་ངས་ཕ་གི་ནས་དགོས་བསམ་ཚར། ཨོ་ཁེ། Wow, so next. འདི་ནང་འགྲོ་དེ། སོ། ག་འདྲ་རུ་བྱུང་སོང་ནམ་གེ། ད་དེ་རིང་གི་གནམ་གཤིས་དེ་ཡོད་དངོས་གནས་ངོ་ལོག་ཡག་པོ་ཞེ་དྲག་མི་འདུག་ངོ་ལོག་འདུག་ཡ། གྲང་མོ་ཞེ་པོ་འདུག་ཡ། ད་དེ་པོག་ཏོ་རེ་ལ་ཡིན་པ། དེ་བྱས་དང་ད་དེ་རིང་པོག་ཏོ་རེ་གི་བརྙན་པར་དམིགས་བསལ་ཞིག་འདི་རག་ནམ་གེ་ཅིག་ཁ་ཕེ་ནི་དེ་རང་ཨན་བོག་སིང་བྱེད་ད། ཨན་བོག་སིང་དེ་བྱེད་ཡོད་མ་རེད་ཡ། དེ་རང་ཆི་ཆི་ཤོ་ལེ་ད་ནང་ག་ཚོད་མེད། ད་ག་ཅི་ལེན་ལ་ན་འདི་ཡོད་ར། ད་ ལེན་འདོད་ཚ་དྲན་མི་ང་ཤེས་ལེན་འདོད་ཚ་དྲན། གནམ་གཤིས་དེ་དེ་ཡོད་ར་ཡང་། ཚ་བོ་ལིག་དོ། ཆུ་བཏུང་ས་ལེན་ལེ་དེ། ཀ་ལར་ཀ་ལར་དེ་ཀ་ལར་ནམ་རྒྱུན་ཁོ་རང་སྨྱོན་པ་རེད་ལེ། སྨྱོན་པ་རེད་ལེ་མ་རེད། ཀ་ལར་སྨྱོན་པ་རེད་ལེ་མ་རེད། རེད་ལེ། ཨ་ལེ། ཡ་ཡ་ད་ཏིག་ཏག་ཏག་རེད་ལེ། ནམ་རྒྱུན་དེ་གི་པའིབ་གོ་དེ་པའིབ་ལེན་མི་འདུག་ང་ཚོ། པའིབ་དེ་མི་འདུག་པའིབ་མི་འདུག་ཝེ། པའིབ་མེད་སར་དེ། པའིབ་ཡོད་རེད་ཡོད་རེད་དེ། ལེན་ག་འགྲོ་ད་ང་གཉིས་ལག་འགྲོ། ཡ་ད་ནམ་རྒྱུན་ག་ཅི་ས། Quai de la Gare. སི་ཊེ་ཤན་ག་རེ་འགྲོ་བར། མེ་ཊོ་ག་རེ་དེ་དེ། དེ་མེ་ཊོ་6་རེད། དྲུག་པ། དྲུག་པ་རེད། ད་དེ་རིང་ Quai de la Gare དེ་རིང་རྫོགས་སོང་ར། རྫོགས་སོང་། ང་ཚོ་དེ་འདྲ་རྫོགས་སོང་། དེ་འོ་བྱུང་སོང་ཟེར་གི་ར། ཧ་ལས་སྙིང་རྗེ། ཤ་ཚ། དཀའ་ངལ་སྤྲད་མ་ཟད། དཀའ་ངལ་སྤྲད་མ་ཟད་དཀའ་ངལ་ག་རེ་སྤྲད་ཡོད་རེད། ཤ་ཚ་སྙིང་རྗེ། ཡ་ཡ་ཁྱེད་རང་ལས་རིམ་ལ་ཅི་ཡོད་དེ་བྱུང་ར། ཡ་ད། ཞྭ་མོ་ག་འདྲ་ཆགས་ཀྱི། ཞྭ་མོ་དེ་གང་ག་ཅིག་འདུག་གང་ཞིག་དྲིས་པས། དེ་རེད་ལེ། ཡ་ད་ང་ཚོ་ནང་སླེབས་ཚར་ཟེར་ར་རྣམས་ཀྱི། སི་ཊེ་ཤན་སླེབས་ཚར་སོ། སི་ཊེ་ཤན་སླེབས་པ་ཅིག་ཆར་པ་སིབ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 ་རྒྱག་འདུག་ར། ཅ་ཞོ་གི་ནི་ཆ་ད་བླུག་གོ་ལ་ར་རྣམས་ཀྱི། ངས་ཆ་ད་བླུག་གོ་ན་ཆ་ད་བླུག་མ་རེད། ངས་ཆར་པ་གོ་ར་མི་འདུག་ལེན་པ་ཡ། ཆ་ད་ག་བླུག་ང་ལ་ཞྭ་མོ་ལེན་པོ་འདུག་ད་རྣམས་ཀྱི། ལེན་པོ་འདུག་ཁྱོད་ལ། དེ་ང་ཉར་དགོས། རེད་རེད་ཁྱོད་རང་ཉར། འགྲིག་ར། Sharing, sharing. Sharing is sharing རོ། Sharing is caring. Sharing is caring, caring is sharing. Okay. ཡ་ཡ་འགྲིག་གོ་ར། ཨོ་ད་ཕའི་ནལ་ལི་ང་ཚོ་སླེབས་སོང་། ད་དེ་རིང་ཉིན་མོ་དེ་སྐྱིད་པོ་བྱུང་སོང་། ད་རིང་ཉིན་མོ་དེ་འདྲ་འདྲ་བོ་བྱས་ནས་ད་ཤར་ར། ནང་སླེབས་པ་ད་ང་ཚོ་ཝི་ལོག་ཅིག་ཡོད། ང་གཉིས་ཀྱིས་ཇོག་ཁ་ཤས་ཅིག་བླང་ང་ཡིན་པ་ཁྱོད་ཚོ་ལ། སྟོན་སྟོན་ཆོག་ལ། ནང་ལས་ཇོག་བླང་ཡ་རེད་དང་པོ་ཁ་ལག་ཟ་ཡ་རེད། ཁ་ལག་ད་ལམ་སང་ཟ་ཡི་ར་ཡ། ཆོས་མ་ཡང་། ཡང་ད་ལྟ་དགོང་དག་མཚན་ལ་ཆུ་ཚོད་2་པ་3་པ་དུ་རང་ང་གྲོད་ཁོག་ལྟོགས་ལ་ཡོད་ཡང་། ད་འོང་ད་མོ་ང་གྲོད་ཁོག་ལྟོགས་ལ་ང་དེང་སང་ང་ཌའི་ཊིང་ཡིན་ནས་ཅི་བྱེད་ར། ཌའི་ཊིང་། ཨ་ནི་དགོང་དག་ཆུ་ཚོད་6་པ་ཅན་ཁ་ལག་ཟ་ཡི་མེད་ཡ། དགོང་དག་ཁ་ལག་ཟ་ཡི་མེད་ད་ར། ད་དང་པོ་ར་ཧོབ་ཏ་མི་ནི་ཟུག་རྒྱག་ནི། ལྟོགས་ཟུག་རྒྱག་ནི། ར་རྣམས་ཀྱི། ལྟོགས་ཟུག་རྒྱག་ནི། ཚེ་ཆུ་ཚོད་ག་ཚོད་ལ་རེད། ཚེ་ཆུ་ཚོད་2་པ་ཙམ་ལ་མི་འདུག་ག་ལ་ང་དལ་ཅིག་གཏོང་དུས་ལངས་སོང་ཡོད་དལ་བཟོས་ལེ་རུ་བས། དལ་བཟོས་རྣམས་ཀྱི་ལ་སི་ཊི་རྒྱག་ནི་ཅི་དལ་བཟོས་འདུག་མ་རེད། མི་བོར་སྐད་རྒྱག་ལེ་དལ་རྒྱག་སི་ཊི་རྒྱག་ཡིན་ན། མི་ཡར་ལངས་ལ་མགོ་རྡུང་རྡུང་འོ་འདུག་ལེ་ད་ན། ཏྲ་ཏྲལ་ང་ལ་དལ་ར་མ་སན་ང་ལ་ཁར་དེ་ཡིན་གཅིག་ཅེས་ཡིན་པ། ཨོ་ཁར་ཨོ་ཁར་གཅིག་ཅེས་ཡིན། ཡ་ད་ཕོན་ལེ། དེ་ང་ལ་འདི་ར་ཟེར་ར། དེ་ངས་ད་ངོ་བོ་དེ་ག་འདྲ་འདུག་དེ། ད་ཅི་ངའི་སི་ཊོ་རི་ནང་ལ་བསྟན་ཡིན་བསམ་སྐྱིན་ཚོར་ར། 40kg་དེ་སྐོར་ལོ་དེ་ཞིག་ང་བི་ཌིའོ་བཟོ་ཆོག་ལོ། ད་ཅི། གེས་བྱེད་ད་ཀ་ལར་ག་རེ་ཡིན་པ་འདུག་ད་ལྟ་ཧ་གོ་མ་རེད་ད་འདི་ནང་ལ། ཁྱོད་པར་པལ། རྣམ་རྒྱལ། ང་ལ་བུ་བུ་གཅིག་སྔོག་གི་ཡོད་ར། འདི་ནང་ལ་ཀ་ལར་ག་རེ་ཡོད་འགྲོ་འདུག་སྔོན་པོ། ང་དམར་པོ། ཀའུ་ཀ་རྐྱང་། དེ། དེ། དེ་ཅི་དེ། ཀོ་ཀོ་ཀོ་ལ་ཁྱི་དུ། ཀོ་ཀོ་ཀོ་ལ་ཁྱི་དུ་ལེན་ཅི། ལོ་པ་ཡི་ཧོ་གྱ་མ་སིན་དེལ་ཁྲི་དང་ཀོ་ཀོ་ཀོ་ལ། ཆང་དོ་ཆ་ཅི་ཤི་དེ་འདྲ་ད། གཅིག་ལས་གཅིག་འདྲ་ཡོད་རེད། དེ་སྐོར་ཀ་མ་གཅིག་གོ། ཉ་ད་གཉིས་པ་དེ་གཉིས་པ་དེ་པེག་ལོ། ཅང་། ཨ་ཚ་ངའི་ལག་པ། སྐབས་རེ་སྐབས་རེ་དེ་ཚོ་དགའ་རྟགས་དེ་ཚོ་ལག་པ་ཡོད་འདུག་ཅ་རེ་ཡོད་འདུག་ད། དེ་ལག་པ་རེད་ས་ཆོག་ས། ཨོ་ཀེ། ད་ཀ་ལར་ག་རེ་ཡིན་པ་འགྲོ་འདུག་ཉ། ད་ལ་ད། ད་ཀ་ལར། མའོ་རྣམ་རྒྱལ་ག་རེ། གའུ་རང་། དེ་མེག་ཌི་ག་ཅི་རེད་ཟེར་མེག་ཌོ་ནལ་ཌི། གའུ་རང་རེད་དེ། འདི་ཨ་ཁུ་དེ་རྣམ་རྒྱལ་གྱི། ཨ་ལེ་ད་ཅི་དེ་ལ་ཀོ་ཀོ་ཀོ་ལ་གི་དེ་དེ་ན་ཕ་རེན་ཆི་ཕ་རའི་ཁྱེར་འདུག་ཡ་དེ་ལ་ཡང་དེ་མི་འདུག་ག་རེ་མི་འདུག་ལོག་ཆུང་ཆུང་དེ་མི་འདུག་ཨེ་འདྲེ་འདྲེ། ག་རེ་དེ་འདྲེ་ཀོ་པ་ག་རེ་འདུག་དེ། འདི་ལོག་ག་རེ་དེ་འདུག་འདི་ལ་མི་འདུག་ངས་ནི་འདི་རང་རེད་ཤག་ཡ་ཡ་ཨ་ནི་བཞག་གོ། བིའུ་ལྟ་ད་ལེན་ཆེ། གནམ་ལྟ་ད་ཨེ་སྙིང་རྗེ་མོ་གཏོང་གི་འདུག་ཨ་མ། འདི་མཉམ་དུ་ང་། ངའི་མཛེས་མ། གཅིག་པ་གཅིག་རྐྱང་། ཡ། ད་ད་ད་འགྲོ་དེ་ཡོད། ད་དེ་རིང་གི་སི་ཊ་ལིན་གྷ་ཌ་གི་ལྟད་མོ་ར་ཅིག་ཁྱོད་རང་ཚོར་ཏིས་སྟོན་དགོས་བསམ་སོང་ར། ཡ་ཡ་ཨ་ནི་ཚང་མ་ལོ་ལ་བྱེད་ཆོག་པ་བྱས། ཀྱེ་ཡུ་ཊུབ་པར་ཡུ་ཊུབ་པར། ཀྱེ་ཕརསྟ་བིའུ་ཝར། བི་རི་ཡ་ནི། བི། ཨོ་ཀེ།